རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་གཞས་མ་བཤད་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོ་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ཨ་ནི་welcome back to our channel. དེ་ང་ཚོ་རྒན་ལགས་རེད། དགེ་བཤེས་ལགས་ཡོད། ཨ་ནི་ད་ང་ཚོ་གི་ནང་མི་འདྲ་བོ་རེད་ཡོད། རྒན་ལགས་དེ་རིང་ད་ལོ་ག་ཚོད་ཙམ་ཡིན་རྒན་ལགས། ལོ་33་མ་རེད། རྒན་ལགས་ཨོ་རི་ས་ནས་དེ་ག་དུས་ནས་ཡིན་ད། ཨོ་རི་ས་ནས་ཡིན་དེ་23་དེ། མི་ལོ་23་ད་ལྟ་མི་ལོ་26་ར། ད་རྒན་ལགས་ང་ཚོ་མ་ཐུག་ནས་ལོ་གསུམ་བཞི་འགྲོ་ཡོད་ཀྱི་རེད། ཁ་སང་ཅུ་ཅུ་ཅིག་སྐད་བཤད་དེ་བྱས་ར། རྒན་ལགས་དེ་ཡོད་ལ་རྒན་ལགས་པར་སྟོན་ད་ལ་ས་ཨ་ཅག་གིས། ཨ་ནི་རྒན་ལགས་ང་རང་ཚོ་ད་རྒན་ལགས་དེ་ཡོད་ངོ་ཤེས་པ་ཡོད་ཀྱི་ལན་པ། ཨ་ནི་ལམ་སང་ཨ་ཅག་གིས་ཕོན་བཏང་སོང་ཡ། ཨ་རྒན་ལགས་དེ་བཞུགས་ཡོད་ལ་ས་དགའ་བོ་དཔེ་བྱུང་སོང་རྒན་ལགས་མཐོང་སྟེ། རྒན་ལགས་འོང་ཚོ་རེད་ཤག་རེད་ཤག་ཀྱིན་ཏོག་ཏོ་རྒན་ལགས། རྒན་ལགས་སྒྲུང་དང་ལོ། བཱའི་བཱའི། རྒན་ལགས་ཐུག་དེ་དཔེ་དགའ་བོ་བྱུང་སོང་། ང་ཞེ་བ་རེད། ད་ང་ཚོ་དེ་རིང་ཀུ་ཤ་ནང་ལ་ཌི་ཨེལ་པཱརཀ་ཡོད། ཌི་ཨེལ་པཱརཀ་ལ་ཀུ་ཤ་ནང་ཏིས་ཁྱམས་ཁ་འགྲོ་ལ་ས་ཨ་དེ་ད་ང་ཚོ་ཁྱམས་ཁ་འགྲོ་དེ། ཨ་དེ་ད་ང་ཚོ་ཨ་ཅེ་ག་རི་ག་རི་རྫིག་པོ་ནང་འགྲོ་དེ་དེ། ཅན་པོ་རྫིག་པོ་དེ་ལས་ཅན་པོ། ཅན་པོ་བ་ཡ་ཧའི་བོ་ལོ། ཅན་པོ་བ་ཡ་རེད་ལེ། ང་ཚོ་བར་བར་འགྲོ་འགྲོ་འགྲོ་མོ་ན་ང་ཚོ་ཚང་མ་དེ་ནས་ཀྱི་ནི་ཞིག་དེ་ཡ་ཀེམ་དང་པོ། དེ་ཀེམ་དང་པོ་གཞིས་ཆགས་རྙིང་པ་གྲོང་གསེབ་རེད་ལ་སུད་སི་ཀེམ་རེད་ལ་སུད་སི་ཀེམ། ད་ང་ཚོ་སླེབས་སོང་། ཨ་ཅག་འདི་ག་རེད། ཌི་ཨེལ་པཱརཀ། ཌི་ཨེལ་པཱརཀ། ཨ་ལས་ཌི་ཨེལ་པཱརཀ་འདི་རེད། ཨ་ལས། ཡག་པོ་བྱས་བྱས་མ་བྱས་ན་ཡོད་ད་རེད། ད་ཌི་ཨེལ་པཱརཀ་ན་ཨ་ནི་ག་རེ་ཤ་བ་དེ་ནི་ཡོད་མ་རེད་ནི། རེད་ར། འོ་འདི་ད་རེད། དེ་ཌི་ཨེལ་པཱརཀ་རེད་ལ་ས་ཡ་ཨ་ནི། དེ་ཌི་ཨེལ་པཱརཀ་རེད་ཟེར་ཏེ། ད་ཟླ་བ་འགྲོ་ཡིན་ན་ཡ་ཁ་འགྲོ་དུ་ལས་ཏིར་ཁ་ལོ་རེད། ང་ཚོ་ཡུ་ཊུབ་གི་ཡུ་ཊུབ་ད་ཕོན་ཇོ་ལ་ན་ད་ར་ཡ། ད་རྒྱབ་པས་ད་རྒྱབ་ད་ལས་ཏེ། ད་ལས་ད་རྒྱབ་ད་རྒྱབ་ལས་ཡ་དཔེ་སཔོར་ཊིབ་རེད་ཤག་ཡ། དེ་ཡུ་ཊུབ་པར་འགྲོ་ལ་ར་ད། ང་ཚོ་ལ་སཔོར་ཊི་བྱེད་མཁན་ཡག་པོ་དགོས་ར། ད་མི་མང་ཁ་ཤས་འདུག་ཡ། ང་ཚོ་མ་ཐེ་ཡ་ང་ཚོ་མ་ཐེ་ཡ་ཨེ་འདྲ་འགྲོ་ལེ་འདུག་ཡ། ཨ་ཅག་འགྲོ་ཡིན་ན་དཔེ་འདིར་ཤག་ཁ་ལོ་རེད། ང་ཚོ་ཏིས་མ་རྒྱབ་ར་ས་ད་རྒྱབ་བས་ཏེ་ཀུ་ཤ་ན་ས་པ་ལས་དེ་ལས་ལེ་འདུག་ཡ། འདི་ཡང་འདྲ་རེད། ད་འགྲོ་དེ་ར་ད་ལྟད་མོ་ར་དེ། བཱའི་བཱའི། Hi guys, how are you? Hi guys, བསྟན་དེ་དེ་བསྟན་དེ། ཧ་ལོ། ཌི་ཨེལ་པཱརཀ། དེ་ད་ཌི་ཨེལ་པཱརཀ་རེད། སྔོན་མ་ཡིན་ན་ར། སྔོན་མ་ཡིན་ན་འདི་ལ་ཆུ་སྲང་གི་ལ་ཟེར་ར། འདི་ང་ཚོ་ཨ་ཤི་ལོ་གི་བུ་མོ་རེད། སྔོན་མ་ཡིན་ན་ཡ་དེ་ལ་ཡ་ཨེན་ཊི་སྒོར་མོ་10་རེད་ལ་ཟེར། ད་དེང་སང་ཊུ་རི་སི་ཊི་ཡ་མང་ཆེ་བས་སྒོར་མོ་80་སྤར་བཞག་ལ་ཟེར། སྒོར་མོ་80་ལ་གོང་ཆེན་པོ་སྤར་འདུག་སྒོར་མོ་80་ལ་ཡ་ད་ཨ་ལ་བཞག་སྒོར་མོ་80་ལ་ཡ་གོང་ཆེན་པོ་སྤར་བཞག་ཁོ་ཚོ་མགྱོགས་དྲགས་སླེབས་འདུག་ང་མགྱོགས་པོ་འགྲོ་བཞག་ཨ་ཅག་རེད། ཡ་ཤི་ལོ་གི་བུ་མོ་རེད། ཕེ་མི་ལི་འགྲོ་འགྲོ་ཡ་རེད་སོང་ཙང་། ཁོ་ཚོ་ད་ར་ཨ་ཅག་ཨ་དེ་ཨམ་ཆི་དེ། ཨམ་ཆི་དེ་ཏིས་མིག་དང་། འོ་དེ་ལས་སྙིང་རྗེ་ཁྲེལ། कितना है? कौन सा? Three pieces 100, any model. Western jhumka, besides, हाँ? 300. 300. Any three pieces 100. Three piece 300. Three piece 100. Any three. ཨ་ལས་པིས་གསུམ་ལ་སྒོར་མོ་100་ལ་བཞག་ཨ་ད་ནི་ཡོད་ཁྱོད་ར་ནི་པིས་གསུམ་ལ་སྒོར་མོ་100་ལ་ན། པིས་གསུམ་ལ་སྒོར་མོ་100་ལ་ན་ཡོད་ཁྱོད་ར་གི་བ་བ་རེད། ད་གོ་ཏོ་ཡོད་འདུག་བས། དང་པོ་ཉིད་ནི་ཡ་three pieces 300 ལ་ས་ཡ། ཡ་three pieces 100 ལ་ས། ཡ་གོ་ཏོ་ཡོད་ང་ཚོ་ལ། ཅང་པོ་མི་འདུག་ཡ་ང་ཚོ། ཌི་ཨེལ་པཱརཀ་སླེབས་སོང་། ಹೌದು, ಐದು ಜನ. ನಾಲ್ಕು ಜನ, ನಾಲ್ಕು ಜನ ಉಂಟು. ཡ་ཁ་ལོར། ཁ་ལོར། ཡག་ཇ་ན་ལ་ན་ཧ་ལོར། མི་ཤི་ཡོད་ར། མི་ཤི་ར་ནག་ཇ་ན་ལ་ན། མི་ཤི་ནག་ཇ་ཁོ་ཁོ། མི་ང་ད་ལ་སོ་ཡ། མི་ང་ཁོ་ད་ལ་ལ་ཡ་ང་ད་ལ་སོ། ཨ་མ་ཡོད་སྙིང་རྗེ་དེ་ག་དེ་ཟམ་པ་དེ་ད་ན་རོ་ཤི། མའོ་མན་པེ་མོ་ཤེ་བ་ལ་ང་ནི་འདི་ཡོད་ཤི། ང་ཡིན་འདི་ཡོད་ཤི་ངུ་ནོ་ར་མའོ་མན་པེ་མོ། ཀུ་ས་ལིབ་ལ་འདུག་ར། ང་ཚོ་པཱརཀ་ནང་ལ་སླེབས་སོང་། པཱརཀ་དེ་པཱརཀ་ནང་ལ་སླེབས། སྙིང་རྗེ་ཀུན་བཟང་དེ་རིང་སློབ་གྲྭ་རང་སྐད་འགྲོ་ཡ་ར་ཡ། ཉིན་གུང་སློབ་གྲྭ་འགྲོ་ཡ་ར། ཉིན་གུང་། ཉིན་གུང་སློབ་གྲྭ་འགྲོ་ཡ་ད་ང་ཚོ་སླེབས་རེད་ཨ་དེ་ཡ། སེམས་ཤུགས་ཡོད་ར་ཡ་ང་ཚོ་ལ། དེ་ཨ་ཅག་དེ། འགྲོ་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 ལ་ཞོགས་པ་ཁོ། སྙིང་རྗེ་ར། ཡག་པོ་དཔེ་བཟོས་ཤག་སྙིང་རྗེ་མོ་དཔེ་བཟོས་ཤག་ད་ད། ཧེ་པོ་རྨོ་མོ་འདི་གཅིག་བརྡུངས་དེ་ཤི། སི་པན་འགྲོ་ན་ག་རེ་ན། དེ་ཤིང་། ཁ་ཆེའུ་རེད། ཝའུ་ཤོག་ལ་ང་། ཁ་ཆེ་རིག་ན། བུ་མ་ཁྱོད་ནི་རིག་ན། འདི་ཁ་ཆེའུ་རེད། འདི་ཁ་ཆེའུ་རེད་ཞིང་ས་ལ། அப்படி போடக்கூடாது. கையை திறந்து வச்சுக்கிட்டா பேர்டு வரும். སོ་སོ་ལས་ཟེར་བྱུང་། ལག་པ་ཁ་ཕྱེ་ལ། ཨ་ལེ་ང་ཡི་གོ་སྙིང་རྗེ་ལ། འདི་ཀེ་ཧྥེ་ཀེམ་བཞི་པ་གི་རྒྱབ་ལོགས་ལ་ཡོད་པ་ཡོད། ཀེམ་བཞི་པ་གི་རྒྱབ་ལོགས་ལ་ཀེ་ཧྥེ་དེ་ཀེ་ཧྥེ་དེ་ཏང་ཚོ་སྐོར་ར་རྒྱག་ནས་ང་དེ་ཁ་ལག་ཟ་ནས་ཡོད། ཨ་ནི་སྔོན་མ་ནས་མཐོང་མེད་ཅིག་ཧ་རེ། པ་སངས། ཡུ་ཊུབ་རུ་མང་པོ་མཐོང་སྐྱོད་ཡུ་ཊུབ་མཐོང་སོང་། ཟ་ཟ་ང་ར་ཡང་ཟ་ཟ་མང་པོ་ལེན་མ་བསྡད་ཡ། ཨ་མ་ཇུ་ལ་ས་ཡིན་ནས་ང་ར་མུ་པུ་ར་མི་འདུག་ཨ་མ་ཨོ་རི་ས་ནས་རེད་ལ་སི་ང་ཨོ་རི་ས་ལ་ཨ་ནི་ངས་ཁོ་མོ་ངོ་སྤྲོད་བྱེད་ཁོ་ཐོགས་མེད་བི་ལོག་གར་རེད། ཊི་བེཊ། ཊི་བེཊ་ཐོགས་མེད་རེད་ཟ་ཁོ་ཨ་ཅེ་ཡུ་ཊུབ་ཆེ་ནལ་མིང་ཊི་བེཊ་ཐོགས་མེད་རེད་ལ་སི་ཨ་ནི་ཁོ་ལ་སབ་སི་ཀ་རའིབ་བྱེད་རོགས་གནང་། ཚང་མ་ལ་ལ་ནི་བཀྲ་ཤིས་བདེ་ལེགས། ངའི་མིང་ལ་ཐོགས་མེད་ཡིན་ར། ཨ་ནི་ད་ཡན་དུ་ང་ནི་མ་བོད་ཁྱིམ་རེད། ཨ་ནི་ད་ཨ་ཀེ། དེ་དེ་ལུགས་ལ་ང་ལས་ཀ་བྱེད་ཀྱི་ཡོད། ཨ་ནི་ལས་ཀ་བྱེད་ཤུ་ཀ་ར་ལ་ཨ་ནི་ང་དེ་ཤུ་ཀ་ར་དེ་ལོག་བཟོས་ཐུབ་ཐུབ་བཟོས་ཡོད། ཨ་ནི་གང་ཐུབ་ཐུབ་ང་དེ་བྱེད་ཀྱི་ཡོད། ཨ་ནི་ བི་ཌིའོ་ཡག་པོ་བཟོས་འདུག་ཁྱེད་རང་ལ། བི་ཌིའོ་སྐད་ཆ་ལ་ཆུ་ད་ཀོན་ཊི་ནིའུ། བོད་སྐད་བི་ཌིའོ་ཡག་པོ་རྒྱག་འདུག་བི་ཌིའོ་བི་ཌིའོ་ཡག་པོ་བཟོས་འདུག་ང་བལྟས་ཡོད་ལོ། མང་པོ་བལྟས་མེད། ང་ཁྱོད་ཤི་བལྟས་ཡོད་ད། ཨོ་ཁེ་བའི། མི་མང་རྣམ་པ་ཚོ་ནི་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ། ང་ཚོ་འབྲས་བག་ལེབ་ཚར་ཅིག་ཟ་ནི་ང་ཚོ་ཅོ་ནུ་བོ་བུ་ཆུང་ནུ་བོ་ཐུག་ག་བྲོན་པ། ང་ཚོ་འགྲོ་འདོད་རེད། ཀྱང་ཨ་ཀྱི་དངུལ་ཡོད་མཛེས་མ་ཐིག་ཐིག་གི་དེ་འདྲ། Sisters from another mother དུ་ང་ཚོ་ད་ཕ་མ་གཅིག་གི་གཅིག་པ། ཡིན་ཡང་ང་ཚོ་ལ་ཅོ་ཅོ་ཡོད་མ་ར། ཡིན་ང་ཚོ་གི་ཅོ་ཅོ་འགྲོ་ད་ར་ཚོ་གི་ཅོ་ཅོ་འགྲོ་དངོས་གནས་དྲང་གནས་ཅོ་ཅོ་འགྲོ་སྐྱོན་བྱེད་ཡོད་ར། ཨ་ནི་ཅོ་ཅོ་ཆུང་ཆུང་ནས་ང་ཚོ་ལ་མིང་ཅན་ཡི་གེ་ལ་ཕུ་གུ་ཞིག་འགྲོ་ཅོ་ཅོ་སྐྱོན་དགོས། མཛེས་མ་མོ་རང་ཧི་རོ་ཡི་ལག་པ་ལ་ག་རེ་སྐུ་ཞིག་མ་ཁྱེར་ད་འགྲོ་ར་ང་ལག་པ་མོ་རུ་རྒྱབ། བཀྲ་ཤིས་བདེ་ལེགས། ཨ་ད། འདི་ལས་ཀྱི་ལོ། ལོ་ག་ཚོད་ལོག་ད་ང་ཚོ་ད་ཡོད་ཆུང་ཆུང་ཡིན་གྱི་ར་ཆུང་ཆུང་། ཕ་མ་གཅིག་དང་ཁྱད་པར་ཡོད་མ་རེད། ང་ཚོ་ཅོ་ཅོ་ཡོད་མ་རེད། ང་ཚོ་ཅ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 ོ་ཕ་མ་གཅིག་ཅོ་ཅོ་མེད་ན་ཅོ་ཅོ་རེད་ཡོད་ར། ཅོ་ཅོ་ཡིན་ང་ཚོ་ལ་མིང་ཅན་ཡི་གེ་ལ་ཕུ་གུ་ཞིག་འགྲོ་ཅོ་ཅོ་སྐྱོན་དགོས། མཛེས་མ་མོ་རང་ཧི་རོ་ཡི་ལག་པ་ལ་ག་རེ་སྐུ་ཞིག་མ་ཁྱེར་ད་འགྲོ་ར་ང་ལག་པ་མོ་རུ་རྒྱབ། བཀྲ་ཤིས་བདེ་ལེགས། ཨ་ད། འདི་ལས་ཀྱི་ལོ། ལོ་ག་ཚོད་ལོག་ད་ང་ཚོ་ད་ཡོད་ཆུང་ཆུང་ཡིན་གྱི་ར་ཆུང་ཆུང་། ཕ་མ་གཅིག་དང་ཁྱད་པར་ཡོད་མ་རེད། ང་ཚོ་ཅོ་ཅོ་ཡོད་མ་རེད། ང་ཚོ་ཅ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 ོ་ཕ་མ་གཅིག་ཅོ་ཅོ་མེད་ན་ཅོ་ཅོ་རེད་ཡོད་ར། ཅོ་ཅོ་ང་ཚོ་པ་པ་ལོ་ག་ཚོད་ད་ང་ཚོ་ལོ་ག་ཚོད་རེད་ན་ལོ་ ལོ་20རྗེས་ཐོན་ཡོད་ཀྱི་ར། ཨོ་འགྲོ་རེད་ཨོ། ལོ་20རྗེས་ཐོན་ཡོད་ཀྱི་ར། མ་རེད་ཅོ་ནུ་སྔོན་མ་ཨོ་རི་ས་སླེབས་རེད། ཡིན་ནའི་ང་ཚོ་མཐོང་ཡོད་མ་རེད། ང་ཚོ་མཐོང་ཡོད་མ་ཨུང་ཀྲོང་ཨ་ཡིན་མཐོང་ཡོད་མ་རེད། ཅོ་ནུ་ཨོ་རི་ས་སླེབས་རོང་། དུ། ཐུ་བ་ཅོ་ར། དམིགས་བསལ་གྱི་ཅོ་ནུ་ཐུ་བ་གི་ཡིན། ང་རང་ཚོ་ཅོ་ཅོ་ནོར་བུ་ཡོད་ན་མེད་ན་མིང་ཅན་ཆུང་ཆུང་སྐབས་སུ་ཡི་གེ་མང་པོ་བསླབ་ཚར་ད། དེང་སང་མི་ཚོ་ཡ། ཁ་ལ་སྔོན་མ་ཡི་གེ་བསླབ་དུས་སྐབས་སུ་ད་ཊུ་ཤན་འགྲོ། ང་ཚོ་ཞིག་པྲོ་ཇེཀ། ང་ཚོ་པྲོ་ཇེཀ་དེ་ངའི་པུ་ར་ཅོ་ནོར་ད་མིང་ཅན་དེ། བུ་ཅི་ནོར་བུ་རེད་ལེ། དེ་ཨ་པེ་མ་ཅི་ད་ཅ་ཏེ་ཤི་ལེ། ཨ་ཅག་ཡང་སྤུ་གུ་ར་ཅག་ཡིག་དུས། གདོང་པ་གློ་འགྲོ་ལེ་རྒྱག་པ་འགྲོ་ཆ་ཡིན་མདོག་པའི་ཆ་དུ་ད། ཨོ། ཡིན་མདོག་ང་ལ་ཨ་ཅག་མཐོང་མ་མྱོང་བས་ཕར་སི་ཊི་ཊའིམ་མཐོང་། འོ་འདི་ད་ཧང་ཡོད་སང་། ནད་མེད་ཚེ་རིང་ང་ད་ཡིན་དུ་མང་པོ་ལ་ཞིག་ང་ཡིན་ཅིག་གུང་ལ་ཞིག་ཕི་ལེ། ད་པ་ལ་ཆ་རེད་རེད་ཅོ་ནུ། པ་ལ་ཆ་ད་ང་ཚོ། ཕའི་ནལ་ལི་ད་གཞུང་མ་ལོ་གསུམ་ཅིག་ད་དེ་སྤུ་གུ་ཅིག་སྐྱེས་ཅིག་ཡ་བེ་བི་ད་ཡ་ཚེ་རིང་ད་ལོ་རྒྱག་འོ་དེ་ཞུ་ལ་ཡ་འགྲོ། ཡ་དེ་ཞུ་བེ་བི། ཡ་དེ་ཞུ་བེ་བི་ཡ་དེ་ཞུ། ཨམ་དེ། ངས་འགྲོ་ཡང་སྤུ་གུ་ཨེགས་པི་རི་ཡན་སི་མང་པོ་ཡོད་ད་ལོ། སྤུ་གུ་པུ་ར་ལྟ་སར་མོ། དེ་སྤུ་གུ་པ་ལ་ཅོ་ཏྲེས་ལེ་ལ་ད། བཀྲ་ཤིས་བདེ་ལེགས། དེ་པར་སི་སི་ཊར་གྱི་ཕེ་མི་ལི་མེམ་བར་སབ་སི་ཀ་རའི་བར་ཚང་མ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། བཀྲ་ཤིས་བདེ་ལེགས། ཨ་ནི་ཨ་ཅག་པད་མ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལ་ད་ཁ་ལེན་པེ་ཅོ་ཅོ། ཁ་ལེན་པེ། ད་ཁོང་ཚོ་འགྲོ་ཆ་ཤེས་ན་དབྱངས་འགྲོ་བ་དང་ངོ་མི་ཁོང་ཚོ་འགྲོ་ཆ་ཤེས་ན་ཡིན་ན་ད་ལོ་མང་པོ་ཅིག་ལ་ཉིན་བྱེད་ཐུག་རེད། མི་དཔེ་དགའ་བོ་ ལོ་20། ལོ་20་དང་། ཨོ་པ་རེ། དཔེ་དགའ་བོ་བྱུང་སོང་། ད་ཁོང་ཚོ་ད་ཆེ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 ་ད་ཉིན་བྱེད། པྲོ་ཇེཀ་མང་པོ་བྲིས་ས་རེད། ང་ཚོ་མོ་ཅིག་དམིགས་བསལ་མང་ཤོས་བྲིས་སྐོར་ད་ཅོ་ཅོ་གིས། ཨ་མར་དེ། མིག་ནས་ཅིག་སྣ་བུག་ནས་ཅིག་པུ་ར་ཨ་མར་བཞག་ཨ་མ་གཅིག་པ་གཅིག་རྐྱང་བཞག་ད་ཁོ་ཨ་ཕའི་མ་ཁོའི་མགོ་བཟོ་ལྟ་བཟོ་འདུག་ལ་ཅག་ཁོ་མགོ་བཟོ་ལྟ་བཟོ་འདུག་ཆུང་ཆུང་ར་ཆུང་ཆུང་ར་ཆུང་ཆུང་ནས་བཟོས་ཡ་འདུག་ལ། ཨ་ཅེ་མ་ར་བཟོས་འདུག་མ། ཨ་ནི་གཅིག་དེ། ཨ་ནི་ཆུང་ཤོས། ང་ཚོ་འགྲོ་ཡ་ཡིན་ད་ར། ཅོ་ནུ་གི་ང་ཚོ་ལ་ཁ་ནས་ཀེ་ཧྥེ་ལ་འགྲོ་དགོས་ལ་ཟེར་ཡ། ངས་ལབ་པའི་ཀེ་ཧྥེ་འགྲོ་དགོས་ཡ་གི་ད་འདི་མི་འདུག་ལས་ད་ཐུག་ད་དཔེ་དགའ་བོ་བྱུང་སོང་རེད་ད། ད་ལོ་མང་པོ་ཅིག་ཐུག་ད། ངས་མ་ནི་ང་ཚོ་ཆུང་ཆུང་སྐབས་ཆུང་ཆུང་ཨ་ས་ད་ང་ཚོ་མ་ཡིན། ལོ་མང་པོ་ཅིག་ཐུག་ད། ཨ་ཅག་ཨ་ཕའི་མ་ནི་ད་ང་ཕར་སི་ཊི་ཊའིམ་མཐོང་ས་ཡིན། ང་ཨ་ཕའི་མ་ཕར་སི་ཊི་ཊའིམ། ངས་དེ་ང་ད་མཐོང་མ་མྱོང་། དམག་མི་ལ་ཡོད་རེད། ང་ཡང་ང་དམག་མི་ཡོད་ཟེར། ཁོ་ཡིན་གྱི། ཨ་ཅག་ཐུག་ད་དགའ་བོ་བྱུང་སོང་ལ། ཅོ་ནུ་གཅིག་ལ་ད། ད་ཅོ་ཅོ་བའི་ལབ། ཨོ་ཅོ་ཅོ་ཡ་ཅོ་ཅོ་ཁ་ཡ་མར་ལས། ཅོ་ཅོ་ཁ་ཡ་མར་ཞེས་ལས། ཨ་ལེ་ཡོད་དང་། ཨ་ཅེ་ལབ། ཅོ་ནུ་བའི། ཅོ་ནུ་བའི་མ་ལ་ཅོ་ནུ་བའི། ཅོ་མ་ཅོ་ཅོ་བའི་ལ་ར། ཨ་ཅེ་ཅན་ཐུ་བོ་ཟ་བའི། བའི་ཅོ་ཅོ། ར་ཡ་བི་ཌིའོ་ཨེ་ཌིཊ་བྱས་ནས་བླུག་ཡ་རག་མ་སོང་ར། ཨ་ནི་ཡོད་བི་ཟི་ཆགས་སོང་དེ་གི་མ་ལ་ཡོ། ཨ་ནི་ཡ་འཁྱམ་མ་འཁྱམ་བྱས་ནས་བི་ཌིའོ་ཨེ་ཌི་ཊིང་བྱས་རག་མ་སོང་ར་ཡ། ཨ་ནི་འོན་ཏེ་ཉིན་ཅན་ང་ཚོ་ཡུ་ཊུབ་ལྟ་མཁན་མང་པོ་ར་ད། ཁོ་ཚོས་བི་ཌིའོ་ནེག་སི་བི་ཌིའོ་བླུག་དང་བླུག་དང་ལབ་ན་ང་ལ་སའིཌ་ལ་ཨིན་སི་ཊ་ནང་མེ་སེ་ཇི་སླེབས་འདུག་ར་ཡ། ནེག་སི་བི་ཌིའོ་ག་དུས་སླེབས་རེད་ལབ་ཡ། བི་ཌིའོ་ཨེ་ཌི་ཊིང་བྱས་རག་གི་མི་འདུག་ར་ཡ། ཨ་འདྲ་འགྲོ་ཆགས་སོང་། ཨ་ནི་དེ་ཞིག་ལབ་བསམ་སོང་། ང་ཚོ་ཅིག་བི་ཌིའོ་དེ་ཡ་ད་ཁ་ལོ་རེད། ང་ཚོ་ཕེན་ད་དཔེ་མང་པོ་འདུག་ར་ཡ། ཨ་ནི་ང་ཚོ་བི་ཌིའོ་ཡ་གྲས་ལྟ་ཡི་འདུག་ར། བིའུ་སི་དཔེ་ཡག་པོ་རག་གི་འདུག་ར་ཡ། ཨ་ནི་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ར། བིའུ་སི་ལྟ་ནང་བཞིན་ཡོད། ཨ་ནི་སབ་སི་ཀ་རའིབ་དེ་ད་སབ་སི་ཀ་རའིབ་བྱེད་རོགས་བྱེད་ར། བིའུ་ད་ཡོད་ཡག་པོ་རག་གི་འདུག་སབ་སི་ཀ་རའིབ་དེ་བྱེད་རོགས་བྱེད་ལབ་ཡིན། ཨ་ནི་བརྙན་ཐུང་དེ་འདི་ག་རང་ལ་མཚམས་བྱས་ར། ང་དེ་བརྙན་ཐུང་དེ་ལ་སི་མཇུག་སྡོམ་དེ་བྱེད་མི་འདུག་ཡ། ཨ་ནི་འོན་ཏེ་ལ་སི་མཇུག་སྡོམ་དེ་བཟོས་ཡིན་པ། ཨ་ནི་བརྙན་ཐུང་འདི་ག་རང་ལ་བཞག་མཚམས་བྱས་ཡིན། ང་ཚོ་རྗེས་མ་བརྙན་ཐུང་ནང་མཇལ་ཡོང་།